སྨན་ཞབས་པ་འདི་དག་རྒྱ་གར་ནང་གི་བཙན་བྱོལ་བོད་མི་ཚོར་ཏོག་དབྱིབས་གཉན་རིམས་སྔོན་འགོག་དང་སྨན་བཅོས་ཐད་དང་བླངས་ཞབས་ཞུ་སྒྲུབ་ཆེད་དུ་བཅར་བ་རེད། རུ་ཁག་འདིའི་ནང་ཨ་རི་ནས་སྨན་ཞབས་པ་བདུན་དང་རྒྱ་གར་ནས་ལྔ་འདུག། ངའི་མིང་ལ་ཚེ་རིང་ཆོས་འཛོམས་ཡིན། ཨ་ནི་ང་ནིའུ་ཡོག་ནས་ཡིན། ཨ་ནི་ད་ལྟ་འདི་ལ་དང་བླངས་འགྲོ་ས་ས་ཆ་སའིཊ་དེ་ཨ་པར་ཊི་སི་བི་རེད། ངའི་མིང་ལ་བསྟན་འཛིན་བརྩོན་འགྲུས་ཡིན། ཨ་ནི་ང་མོན་གྷོ་གཞིས་ཆགས་ནས་སླེབས་ཡིན། ཨ་ནི་ང་ད་ལྟ་པོ་སི་ཊིང་ས་རཱ་མཐོ་སློབ་སློབ་གྲྭ་ལ་དང་བླངས་བྱེད་གར་འགྲོ་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་སྐལ་བཟང་སྒྲོལ་དཀར་རྡོ་རྗེ་ཡིན། ང་ནོར་ཐརན་ཁ་ལི་ཧྥོར་ནི་ཡ་བེ་ཨེ་རི་ཡ་ནས་སླེབས་པ་ཡིན། ཨ་ནི་ང་ད་ལྟའི་ཆ་ལ་ཕ་གི་ལ་ནར་སི་པྲེག་ཊི་ཤ་ནར་ཅིག་ཡིན། ཨ་ནི་ICU ལ་ནར་སི་པྲེག་ཊི་ཤ་ནར་བྱེད་ཀྱི་ཡོད། ཨ་ནི་ICU ནར་སི་བྱས་ད་ལོ་15་16་ཙམ་ཅིག་འགྲོ་སོང་། ལགས་འོང་། ངའི་མིང་བསྟན་འཛིན་ཡེ་ཤེས་ཡིན། ཨ་ནི་ང་ད་ལྟ་ཨ་རི་ནིའུ་ཡོག་རྒྱལ་ས་ནས་ཡིན། ཕ་གི་ལ་སྨན་ཞབས་བྱས་ནས་ལོ་10་ཆགས་ཀྱི་ཡོད། ད་ལྟ་ང་དེ་རྒྱ་གར་ལ་ཟླ་བ་གཅིག་རིང་ལ་དང་བླངས་དེ་གོ་པལ་པུར་བོད་ཕྲུག་ཁྱིམ་སྡེ་ལ་ལས་ཀ་བྱེད་བསྡད་ཡིན། ངའི་མིང་དངོས་གྲུབ་ཡིན་རོ། དངོས་གྲུབ་ཕུན་ཚོགས་བྱས། ཨ་ནི་ལས་ད་ལྟ་བསྡད་སའི་ས་ཆ་འདི་ནིའུ་ཡོག་ཡིན། ཨ་ནི་ཕ་གི་ད་ལྟ་གཞུང་གི་སྨན་ཁང་ཅིག་ནང་ལ་ལས་ཀ་བྱེད་བསྡད་ཡོད། ད་ཧ་ལམ་ལོ་8་ལས་ཀ་བྱེད་འགྲོ་གི་ཡོད། ཉམས་མྱོང་འགྲོ་སོང་། ཨ་ནི་ཕ་གི་ལ་ཨ་ནི་ཀར་ཌི་ཡོ་ཐོ་ར་སིག་ICU ནང་ལོགས་ལས་ཀ་བྱེད་བསྡད་ཡོད། བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་སྐལ་བཟང་ཡིན། ཨ་ནི་ང་ནིའུ་ཡོག་ནས་སླེབས་ཡིན་ར། ད་ལྟ་ང་ཚོ་འདིར་སླེབས་དུས་ཙམ་ལ་ས་ཆ་གང་བྱུང་མང་བྱུང་ལ་བགོ་བཤའ་རྒྱག་དུས་ཙམ་ལ་ང་ད་རིང་དེའི་གླིང་ལ་འགྲོ་ཡིན། ཨ་ནི་ང་རང་ངོས་ནས་ག་ཚོད་རོགས་པ་བྱེད་ཐུབ་ཐུབ་ཀྱི་ཨ་ནི་འབད་བརྩོན་བྱས་ཡིན། ཐུགས་རྗེ་གནང་། ངའི་མིང་ལ་བསྟན་འཛིན་ཆོས་སྐྱིད་ལབ་ཀྱི་ཡོད། ཨ་ནི་ང་རྡ་རམ་ས་ལ་རང་ནས་ནང་ཅ་མུན་ཌ་ལ་ཡོད། ཨ་ནི་འདི་སྔོན་ལ་ང་ཚོ་Tibetan Cancer Society ལ་ང་ཚོ་ཝོ་ལན་ཊི་ཡར་བྱས་ཡིན་ར། ལས་རོགས་ང་ཡིན་ན་སྨན་རྩིས་ཁང་ལ་རྒྱག་ཟིན་ལ། ཁོང་རྣམ་པ་ནི་ཏོག་དབྱིབས་གཉན་རིམས་སྨན་བཅོས་ཞབས་ཞུའི་ཐོག་ཉམས་མྱོང་ཡོད་མཁན་ཆེད་ལས་པ་ཤ་སྟག་ཡིན། ང་ཚོའི་གི་ངོས་ནས་ད་སོ་སོ་གི་ཤེས་ཡོན་དང་ཉམས་མྱོང་གི་ད་ཅིག་བྱུས་འཛིན་པགས་བཅོས་སྨན་ཞབས་ཚོ་ལ་ཅིག་ང་ཚོ་གི་དེ་ནས་ད་ཝོག་ཤོབ་འདྲ་ཞིག་སྤྲད་ཐུབ་པ་རེད་ན། ཨ་ནི་གང་ཡོང་ཅི་ཡོང་དང་ཕན་ཐོགས་ཡ་དང་། ཨ་ནི་ལེབ་སི་དེ་འདྲ་ག་རེ་ག་རེ་བལྟ་དགོས་ཡོད་མེད་རོ། ཨ་ནི་གེ་སི་དེ་འདྲ་ག་རེ་ག་རེ་བྱེད་དགོས་མེད། ཨོག་སི་ཇན་མེད་ན་ག་རེ་ག་རེ་བྱེད་དགོས་མེད། དེ་ཚོ་ང་ཚོ་ཆ་ཚང་ཞིག་བསླབ་ཐུབ་པ་རེད་ན། ཨ་ནི་ཁོ་ཚོ་གི་ཊི་རི་ཡ་ཇི་བྱེད་སྟངས་ཁྱད་པར་འགྲོ་གི་རེད། དེ་ICU བཏང་དགོས་ཡ་དང་ICU བཏང་མ་དགོས་ཡ་གི་སྨན་ཁང་ག་ན་ཚ་སྨན་ཞབས་ག་ལ་ག་རེ་པེ་ཤེན་ཊི་དེ་ཚོ་ཧ་གོ་འགྲོ་གི་རེད་ནད་པ་དེ་ཚོ། སྨན་ཞབས་ཁོང་རྣམ་པ་རུ་ཁག་ལྔར་ཆ་བགོས་ཀྱིས་ལྡེ་ར་ལྡུན་ཁུལ་བདེ་སྐྱིད་གླིང་གཞིས་ཆགས་དང་། རྡ་རམ་ས་ལའི་ཁུལ་གྱི་སློབ་གྲྭ་དང་ཚོགས་སྡེ་ཁག་གི་ནང་ཞབས་ཞུའི་ལས་དོན་གནང་རྒྱུ་རེད་འདུག། སྨན་ཞབས་རྣམ་པས་གཙོ་བོ་ས་གནས་སོ་སོའི་ཏོག་དབྱིབས་ལས་དོན་ཚོགས་ཆུང་ལ་ཏོག་དབྱིབས་སྔོན་འགོག་གི་སློབ་གསོ་ལམ་སྟོན་གནང་རྒྱུས་མཚོན་པའི་ནད་པར་ལྟ་རྟོག་གནང་སྟངས། ཛ་དྲག་མྱུར་སྐྱོབ་ཀྱི་སྦྱོང་བརྡར་སོགས་སྤྲོད་རྒྱུ་རེད་འདུག། ཁོང་རྣམ་པ་སྨན་ཞབས་ཆེད་ལས་པ་ཡིན་པ་དང་། ལྷག་པར་དུ་ཏོག་དབྱིབས་གཉན་རིམས་19འི་གནས་སྟངས་ཛ་དྲག་ཆེ་བའི་སྐབས་ཕྱག་ལས་གནང་མྱོང་མཁན་ཡིན་པ་མ་ཟད། ཛ་དྲག་མྱུར་སྐྱོབ་ལས་དོན་གྱི་ཕྱག་ལས་ཡང་གནང་མྱོང་འདུག། ད་ལྟའི་ཆར་ཁོང་རྣམ་པ་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་ས་རཱ་མཐོ་སློབ་དང་གོ་པལ་པུར་བོད་ཁྱིམ། རྡ་སྟེང་བོད་ཁྱིམ། དབུས་སྨན་རྩིས་ཁང་། བདེ་སྐྱིད་གླིང་གཞིས་ཆགས་བཅས་སུ་ས་བགོས་གནང་འདུག། འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་རྩ་བའི་སྨན་ཞབས་ཁོང་རྣམ་པ་གཞིས་ཆགས་དང་དགོན་སྡེ་ཆེ་ཁག་དང་ནད་པ་མང་སར་གཏོང་རྒྱུའི་འཆར་གཞི་ཡོད་ཀྱང་། ས་གནས་སུ་ཆོག་མཆན་ཡིག་ཆ་རག་མིན་དང་། ཏོག་དབྱིབས་གཉན་རིམས་སྔོན་འགོག་གི་བཀའ་རྒྱ་སོགས་ཀྱི་རྐྱེན་པས། ཐོག་མའི་འཆར་གཞི་ལྟར་ཆ་བགོས་གནང་ཐུབ་མེད་པ་གསུངས་སོང་། ཐོག་མར་ང་ཚོས་དེ་སྔ་སེམས་པ་རེད། དཔེར་ན་མོན་གྷོ་སྦེ་ལ་ཀོ་པི་ཁུལ་གྱི་ད་ཅིག་གྲྭ་ཚང་རེད། དེ་ག་ནང་བཞིན་དེ་གའི་དེ་ང་རང་ཚོ་སྨན་ཁང་གི་ཅིག་རྒྱ་མི་ཆུང་བ་ཅིག་ཡོད་རེད། བྱས་ཙང་ད་དེ་གའི་དེ་ལ་ཡ་དྭང་ཞབས་ཅིག་བཏང་ཐུབ་ན་ནད་པ་མང་པོ་ཅིག་ཕན་ས་རེད་བསམ་ཞིང་། དེ་ཡིན་ནའི་ད་རྒྱ་གར་གྱི་ནང་ལོགས་ལ་ཡ་འགྲུལ་སྐྱོད་བྱེད་ཡ་ལ་ཡ་Protected Area Permits བྱས་བྱས་ནས་ཅིག་གི་བོད་པའི་གཞིས་ཆགས་ནང་ལ་ཡ་འཛུལ་ཆོག་དང་མ་ཆོག་ཡིག་ཆ་ཡོད་དང་མེད་ཟེར་ཡ་གི་གནད་དོན་དེ་ཡོང་གི་ཡོད་དུས་ང་ཚོ་ས་གནས་འགོ་འཛིན་ལ་འབྲེལ་བ་བྱས་པ་ཡིན། མོན་གྷོ་ལ་ཡང་འབྲེལ་བ་ཞུས་པ་ཡིན། སྦེ་ལ་ཀོ་པི་ལ་འབྲེལ་བ་ཞུ་དུས་རྩ་བ་ཉིད་འདི་ང་ཚོ་ཐབས་ཤེས་ཐུབ་ཀྱི་མ་རེད། ཨ་ནི་དེ་ལ་ཡང་དམ་དྲག་ཆེན་པོ་ཞུ་གི་རེད། ཕྱི་ལོགས་མི་སླེབས་པ་འདྲ་བྱས་ན། བྱས་ཙང་ད་དགོས་ད་དགོས་ཀྱི་འདུག། དེ་ཡིན་ནའི་ད་ད་ལྟའི་ཆ་ལ་ཡིག་ཆ་དེ་གི་དཀའ་ངལ་བྱས་ནས་ཨ་ནི་ཕྱག་ལས་བྱེད་མ་བཅུག་ཡ་དང་དཀའ་ངལ་ཡོང་གི་རེད་ཟེར་བྱས་བྱས་ནས་དེའི་གི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ལྷོ་ཕྱོགས་ལ་བཏང་ཐུབ་མ་སོང་། དེ་ག་ནང་བཞིན་ད་ས་གནས་གཞིས་ཆགས་ཆེ་ཁག་ཚང་མ་ལ་ཡང་དཀའ་ངལ་འདི་ཡོད་དུས་གཞིས་ཆགས་ཁག་ལ་ཡང་ང་ཚོ་བཏང་དགོས་སེམས་ན་ཡང་ཁོ་ཡང་གཅིག་གི་རྒྱ་གར་གཞུང་གི་རྩ་བའི་ཁྲིམས་ཡིག་ཅིག་གི་ཐོག་ནས་ང་ཚོ་བཏང་ཡ་ལ་ཡང་དཀའ་ངལ་འཕྲད་ཀྱི་འདུག། གལ་སྲིད་ཨུ་ཚུགས་བརྒྱབ་ནས་བཏང་པ་འདྲ་བྱས་ན་ཕྱག་ལས་གནང་མཁན་དེ་ལ་ཡང་དངོས་སུ་དཀའ་ངལ་འཕྲད་པ་འདྲ་བྱས་ན་དེ་དེ་བས་ཀྱང་ང་ཚོ་ད་འགྱོད་པ་སྐྱེ་ཡ་ཆགས་ཀྱི་རེད་བསམ་གྱི་འདུག། བྱས་ཙང་དང་པོ་རང་ནས་ཁོ་བསམ་བློ་འདི་བཏང་བྱས་ནས་ང་ཚོ་ཕར་ཚུར་འབྲེལ་བ་ཞུས། ཨ་ནི་མཐའ་མའི་ཐག་གཅོད་དེ་འདུག་སེ་བྱས་ནས་ཞུས་པ་རེད་ཞུ་ཡ་ཡིན། དྲུང་ཆེ་མཆོག་གིས་ད་ལན་སྨན་ཞབས་རྣམ་པས་དང་བླངས་ཀྱི་དགོངས་གཞི་འདི་ནི་བོད་མིའི་སྐྱིད་སྡུག་མཉམ་མྱོང་དང་གདུང་སེམས་མཉམ་སྐྱེད་མཚོན་གྱི་ཡོད་པ་གསུངས་སོང་། ད་ལྟའི་གི་དུས་ཚོད་འདི་ལ་མི་ལ་ཡ་དཀའ་ངལ་བྱུང་བའི་སྐབས་ལ་རོགས་པ་བྱེད་ཡ་འདི་ད་མི་ལ་ཡ་སེམས་ཁམས་ལ་ཕན་ཤོས་འདི་རེད་བ། དེ་ཡིན་དུས་ག་ལ་ད་ལོ་གཞོན་པ་ད་ལྟ་དེ་ཆིབས་བསྒྱུར་གནང་བསྡད་མཁན་དེ་ཚང་མ་ལོ་ཆུང་ང་རྐྱང་རྐྱང་རེད་ཤག་ད་ལོ་ཆུང་ང་ཚོ་གི་ཨ་ནི་ང་ཚོའི་ནམ་རྒྱུན་ཁ་ནས་བཤད་བསྡད་པ་སྐྱིད་སྡུག་མཉམ་མྱོང་ལབ་ཡ་ཅིག་ཡོད་རེད་བ། སྐྱིད་སྡུག་མཉམ་མྱོང་ལབ་ཡ་འདི་ཁ་ནས་བཤད་པ་ཙམ་མ་ཡིན་པའི་ལག་ལེན་དངོས་སུ་བསྟར་བྱས་ནས། ད་བོད་པ་ཤར་ལ་བསྡད་ཡོད་ན་ནུབ་ལ་བསྡད་ན་བྱང་ལ་བསྡད་ཡོད་ན་ང་ཚོ་ཚང་མ་སུ་ལ་དཀའ་ངལ་བྱུང་ན་ང་ཚོ་མཉམ་རུབ་ཡིན་ད་ཟེར་ཡ་གི་ནུས་པ་མཉམ་དུ་སྤུངས་ཡ་འདི་གི་དཔེ་མཚོན་ཅིག་ད་རིང་མི་མང་ལ་ཡ་ད་དེ་ལོ་གཞོན་པ་ཚོ་གི་ད་དཔེ་མཚོན་སྟོན་གི་འདུག་ད་ཆིག་སྒྲིལ་གི་དཔེ་མཚོན་སྟོན་གི་འདུག་ད་ནུས་པ་མཉམ་སྤུངས་ཀྱི་ནུས་ག་རེ་ཟེར་དགོས་རེད། དཔེ་མཚོན་སྟོན་གི་འདུག་ད་ཨ་ནི་གཅིག་ཕན་གཅིག་གྲོགས་ཀྱི་ནུས་པ་དེ་ག་འདྲས་སྟོན་དགོས་ཟེར་ན་ཁོང་ཚོ་དེ་ཕེབས་བསྡད་མཁན་དེ་གས་དེ་སོ་སོ་གི་འགྲོ་སོང་བཏང་། རེད་བ། སོ་སོ་གི་གུང་སེང་དེ་ཕ་མ་དང་སྤུན་ཀྱག་ཐུག་འཕྲད་དང་དེ་བ་འཁྱམ་འཁྱམ་འགྲོ་ཡ་དེ་ཚོ་བློས་བཏང་བྱས་སོ་སོའི་གུང་སེང་དེ་ཡ་སྤྱི་ཚོགས་བོད་པའི་སྤྱི་ཚོགས་རྒྱ་གར་ནང་ལ་དཀའ་ངལ་ཡོད་པ་ཅིག་ཨ་ནི་ཨ་རི་ནས་ཚུར་ཡོང་བྱས་ནས་ཞབས་ཕྱི་ཞུ་གིན་ལབ་ཡ་དེ། གང་ལྟར་མདོར་བསྡུས་ནས་ངས་བསམ་བློ་ཞིག་བཏང་པ་འདྲ་བྱས་ན། བོད་རིགས་ལབ་ཡ་དེ་ང་རང་ཚོ་ནང་ཁུལ་ལ་ཡ་མཐོ་དམན་ཁྲལ་ཕྲན་བུ་ཡོང་ཡ་ཡིན་ན་ཡང་། མདོར་བསྡུས་ནས་བཤད་པ་འདྲ་བྱས་ན་གཅིག་ཕན་གཅིག་གྲོགས་དང་ང་ཚོ་གཅིག་གྱུར་ཡིན་པའི་བསམ་པ་འདི་ཨ་ནི་ཤར་ནུབ་ག་བ་བསྡད་ཡོད་ན། ཚང་མས་ཀྱི་བསམ་བློ་ནང་ལོགས་ལ་ཡ་བོད་པ་ཅིག་ཡིན་ད་ང་བོད་པ་ལ་རོགས་པ་བྱེད་དགོས་ཀྱི་ཡོད་པ་ཟེར་མཁན་འདི་ད་ལོ་གཞོན་པ་ཚོ་གི་དཔེ་མཚོན་ཡག་པོ་ཞེ་པོ་ཅིག་གནང་གི་ཡོང་གི་ཡོད་དུས། ང་ཚོ་འཕྲོད་བསྟེན་ལས་ཁུངས་ཡིན་ན་དགའ་ཚོར་ཆེན་པོ་བྱུང་། དེ་དེ་བཞིན་ད་ད་རིང་དངོས་སུ་ཐང་ལ་ཕྱིན་བྱས་ནས་ཁོང་ཚོའི་ཞབས་ཞུ་གནང་ཡ་རེད། ཞབས་ཞུ་ལ་ཕན་མཁན་དང་ཨ་ནི་ཁོང་ཚོའི་གི་ཁེ་ཕན་ལེན་ཐུབ་མཁན་ཚོ་དེ་བས་ཀྱང་དགའ་གུས་ཆེན་པོ་ཞུ་གི་རེད་བསམ་བསམ་འདྲ་ཅིག་ང་ཚོ་དྲན་བསྡད་ཀྱི་ཡོད། ལས་གཞི་འདི་ནི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་དང་ཟུང་འབྲེལ་ཐོག་ཨ་རིའི་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྨན་ཞབས་ཚོགས་པ་དང་བྱང་ཁ་ལི་ཧྥོར་ནི་ཡ་བོད་རིགས་ཚོགས་པས་གོ་སྒྲིག་གནང་བ་ཞིག་རེད་འདུག།